སློབ་ཚན་གསུམ་པ། བོང་བུ་དང་ཕ་བུ། ཕ་དང་བུ་གཉིས་ཀྱིས་བོང་བུ་ཞིག་ལ་ཞོན་ནས་ལྷ་སར་ཐོན། ལམ་བར་དུ་ཡུར་མ་ཡུར་བཞིན་པའི་ཞིང་པ་ཁ་ཤས་ཀྱིས་མཐོང་ནས། ཁོང་ཚོས་ཨ་ཙི། འདི་འདྲའི་སྙིང་རྗེ་མེད་པ་ལ་ཨང་། བོང་བུ་ཆུང་ཆུང་འདིར་ཕ་བུ་གཉིས་ཀ་ཞོན་འདུག་ཅེས་བཤད། ཕ་བུ། དེ་བར་དུ་སྐད་ཆ་ག་རེ་བཤད་སོང་། བསྟན་འཛིན་བཟོས། ཡང་བསྐྱར་བསྟན་འཛིན་བཟོས་འགྲེལ་བཤད་བརྒྱབ་དང་སྐད་ཆ་ག་རེ་བཤད་སོང་། ཁོང་ཚོ་ལྷ་ས་ལ་འགྲོ་རེད་ར། འདི་ཅག་ལ་མི་མང་པོ་མཐོང་རེད་ར། ཡིན་ལ་སོ། ཨ་ཕ་ནི་བུ་བོང་གུ་ཆུང་ཆུང་ཅིག་ར། ཨ་ཕ་ནི་བུ་འདི་མཉམ་དུ་ཡིན་འདི་མགྱོགས་པོ་ཚ་བོ་ཞོན་ཐུབ་ཡོད་མ་རེད། ཨ་ནི། བསྟན་འཛིན་སྟོབས་ལྡན་གོ་སོང་ངས། གོ་གི་འདུག་ཨ། སྒྲུང་འདི་སྐད་གོ་གི་འདུག་ཨ། བསྟན་འཛིན་སྟོབས་ལྡན་ལགས། ཨ་ནི། བསྟན་འཛིན་ལྷ་སྒྲོན་སྐད་དེ་གོ་གི་འདུག་ཨ། གོ་གི་འདུག་འགྲིག་ཤག་འགྲིག་ཤག་བསྟན་འཛིན་ཚེ་སྐྱིད་གྲ་སྒྲིག་ཚར་མི་འདུག་བསྟན་འཛིན་ཚེ་སྐྱིད། ལགས། འདི་འཇུག་སྒོ་ཆེན་པོ་མི་འདུག་ཨ། ཁྱོད་འདི་ཨམ་ཅོག་ཉན་དེ། ཚ་བ་ཚིག་མི་འདུག་ཨ། འཇུག་སྒོ་ཆེན་པོ་འདུག་ན་ཁྱོད་རང་ཕུད་བཞག་ན་འགྲིག་གི་རེད། ཚ་བ་ཚིག་འདུག་ན། ཨ་ནི། ད་ངའི་སྒྲུང་འདི་མགོ་ནས་ཨ་ནི་མཇུག་བར་དུ་བཏང་གིན་ད། ཡང་བསྐྱར་ཨ་ནི་ཁྱོད་ཚོ་ཡག་པོ་ཉན་ཨ། བོང་བུ་དང་ཕ་བུ། ཕ་དང་བུ་གཉིས་ཀྱིས་བོང་བུ་ཞིག་ལ་ཞོན་ནས་ལྷ་སར་ཐོན། ལམ་བར་དུ་ཡུར་མ་ཡུར་བཞིན་པའི་ཞིང་པ་ཁ་ཤས་ཀྱིས་མཐོང་ནས། ཁོང་ཚོས་ཨ་ཙི། འདི་འདྲའི་སྙིང་རྗེ་མེད་པ་ལ་ཨང་། བོང་བུ་ཆུང་ཆུང་འདིར་ཕ་བུ་གཉིས་ཀ་ཞོན་འདུག་ཅེས་བཤད། ཕ་བུ་གཉིས་ཀྱིས་དེ་བདེན་པར་བསམས་ནས། ཕས་བོང་བུ་ཞོན། བུ་ཡིས་བོང་བུ་ཁྲིད་དེ་ཕྱིན་པ་རེད། གང་འཚམ་སོང་རྗེས། ལུག་འཚོ་བཞིན་པའི་རྫི་བོ་ཁག་ཅིག་གིས་མཐོང་བས། ཁོང་ཚོས། འདི་འདྲའི་ཕ་ཞིག་འདུག་ཁོ་རང་གིས་བོང་བུ་ཞོན་ནས་བུ་རྐང་ཐང་ལ་འགྲོ་རུ་བཅུག་འདུག་ཅེས་བཤད་པས། ཕ་རྒན་ངོ་ཚ་ཐག་ཆོད་དེ་བུ་བོང་བུར་བསྐྱོན་ནས་རང་ཉིད་རྐང་ཐང་ལ་ཕྱིན། ཅུང་ཙམ་སོང་བ་ན། ངལ་གསོ་བཞིན་པའི་ཁ་ལོ་བ་ཁག་ཅིག་གིས་མཐོང་བས། འདི་འདྲའི་ཕ་བུ་མགོ་མཇུག་མེད་པ་ཞིག་འདུག་བུས་བོང་བུ་ཞོན་ནས་ཕ་རྒན་རྐང་ཐང་ལ་འགྲོ་རུ་བཅུག་འདུག་ཅེས་བཤད་པས། བུ་ངོ་ཚ་ཐག་ཆོད་དེ། ཁོང་གཉིས་ཀ་བོང་བུར་མ་ཞོན་པར་སྟོང་པ་ཁྲིད་དེ་ཕྱིན། ཡང་རྩེད་མོ་རྩེ་བཞིན་པའི་སློབ་ཕྲུག་ཁག་ཅིག་གིས་མཐོང་བས། འདི་འདྲའི་ཕ་བུ་གླེན་པ་གཉིས་འདུག་བོང་བུ་མ་ཞོན་པར་སྟོང་པར་ཁྲིད་ནས་ཅི་ཞིག་བྱེད་རྩིས་ཡིན་ནམ་ཞེས་བཤད། མཐའ་མར། ཕ་བུ་གཉིས་འུ་ཐུག་སྟེ། བོང་བུར་ཕ་ཞོན་ནའང་མི་འགྲིག་བུ་ཞོན་ནའང་མི་འགྲིག་གཉིས་ཀ་ཞོན་ནའང་མི་འགྲིག་བོང་བུ་སྟོང་པར་ཁྲིད་ནའང་མི་འགྲིག་ན། ད་ངེད་གཉིས་ཀྱིས་བོང་བུ་བཀྱགས་ནས་འགྲོ་དགོས་པ་མིན་འགྲོ་ཞེས་བཤད། བོང་བུའི་སུག་ལག་དབྱུག་པ་ལ་བསྡམས་ནས་བཀྱགས་ཏེ་ཕྱིན། སྒྲུང་གོ་སོང་ངས། གོ། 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 ངས་བསྟན་འཛིན་སྟོབས་ལྡན་ཡིན་ད། འགྲེལ་བཤད་རྒྱག་གི་ཡིན་པས། ཨོ། ཨོ་ཡ། ད་འགྲེལ་བཤད་རྒྱབ་ད། ཨ་ནི། ད་བོང་བུ་སྒང་ལ་ཨ་ནི་གཉིས་ཀ་འགྲོ་ཐུབ་ཀྱི་མི་འདུག་ཨ་ནི། བོང་བུ་དེ་ཡང་ཨ་ནི་ལྗིད་ཁོག་ཚ་རེ་ཚ་ཚེ་ཨ་ནི་ཁོང་ཚོ་འགྲོ་དེ་ར། དེ་ནས། ཨ་ནི་ཁོང་ཚོ་ད་ཨ་ནི། བོང་བུ་དེ་ཞོན་བྱས་པ་ཕ་དང་བུ་དེ་གཉིས་ག་བ་ལ་འགྲོ་རེད་ལབ་སོང་། ལྷ་ས་ལ་འགྲོ་རེད། ཨ་ནི། བསྟན་འཛིན་བཟོས། ལགས། ཁྱོད་རང་ག་རེ་ག་འདྲས་འགྲེལ་བཤད་རྒྱག་ཡ་ཡིན་པ། པ་ཕ་ནི་བུ་དེ་ར་བོང་གུ་ཞོན་ར། འདི་ཅག་ མི་དེ་ཚོ་ནི་བོང་གུ་དེ་ནི་དེ་མགྱོགས་པོ་ཚ་བོ་ཡོད་ལ། ཨ་ནི་བོང་གུ་དེ་དཀའ་ལས་ཁག་ཡ་དེ་ཨ་ནི་ཁོང་ཚོ་པཱ་ལགས་དེ་ཕྱུག་པོ་ཞིག་རེད་ར། ཨ་ནི་མི་དེ་ཚོ་ཨེ་འདྲ་ལབ་འདུག་དེ། པཱ་ལགས་འདི་ངོ་ཚ་དགོས་རེད། ག་དེ་བུ་འདི་ར་ཐེ་འདུག་མ་པཱ་ཕ་འདི་ར་བོང་གུ་འདི་ཞོན་ཡིན་འདུག་ར། འདི་རྗེས་ལ་ར་ཁོང་ཚོ་ར་ཁོང་ཚོ་གཉིས་ར་བོང་གུ་འདི་ཁྱེར་ཤིག་ཨེ་འདི་ཡོད། རྒྱུག་པ་བོང་གུ་འདི་ལག་པ་ཨེ་འདི་ཁྱེར་ས་ནི་ཁོང་ཚོ་རྒྱུག་པ་ཅིག་ཨེ་འདི་ཁྱེར་འདུག་འདི་འདུག་ཨ་ལེ། ཡག་པོ་འགྲེལ་བཤད་བརྒྱབ་སོང་། ཐུགས་རྗེ་ཆེ། ཨ་ནི་བསྟན་འཛིན་སྲིད་སྐྱིད་གོ་སོང་ཨེ། གོ་མ་སོང་། ཨ་ནི་བསྟན་འཛིན་སྒྲོན་གསལ། བསྟན་འཛིན་སྒྲོན་གསལ་ག་རེ་བྱེད་ཀྱི་ཡོད། ཁྱེད་རང་གི་གདོང་པ་ཕྱེད་ཀ་མ་གཏོགས་མཐོང་གི་མི་འདུག་བསྟན་འཛིན་སྒྲོན་གསལ། ཨོ། ད་ཏག་ཏག་རེད་ཤག་ཏག་ཏག་རེད་ཤག་ཡ་ཡ་ནི་ཁྱོད་ཚོ་སྒྲུང་ཉན་གྱི་རྩལ་ལ་རེད་བ། ཉན་ཡ་ཨམ་ཅོག་ནི་སྐད་ཆ་ཉན་ཅིག་ཡོད་རེད་བ། ཨོ་འདི་ལ་སྦྱོང་བརྡར་བྱེད་དགོས་རེད་ད། ཨ་ནི་བོད་སྐད་བཤད་རྒྱུ་གི་སྒྲུང་དེ་འདྲ་མང་པོ་ཉན་ན་ཨ་ནི་སྐད་ཆ་བཤད་ཀྱི་སྦྱོང་བརྡར་དེ་ཡག་པོ་ཆགས་ཀྱི་རེད། ཨ་ནི་དེ་རིང་ང་ཚོ་སྒྲུང་ཀློག་ཡ་ཡིན་ད། དེ་རིང་ང་ཚོ་སྒྲུང་། ཁྱོད་ཚོས་འདི་མཐོང་གི་འདུག་གས། མཐོང་གི་འདུག་ཨོ་ཡ་ཡ། འདི་སྒྲུང་འདི་ཀློག་ཡ་ཡིན་ད་དེ་རིང་། ཨོ་ཡ་ནི། བོད་ཡིག་ཀློག་སྟངས་ལ་ཀློག་སྟངས་ག་ཚོད་ཡོད་རེད། བོད་ཡིག་ཀློག་སྟངས་མ་འདྲ་བ་ག་ཚོད་ཡོད་རེད། གཉིས། གཉིས་ག་རེ་ག་རེ་རེད། སྦྱོར་ཀློག་དང་འབྲི་དེབ། སྦྱོར་ཀློག་དང་འབྲི་དེབ། སྦྱོར་ཀློག་དང་འབྲི་དེབ་རེད། སྦྱོར་ཀློག་ལབ་དུས་ཨ་ནི་ཚིག་གཉིས་གསུམ་བཞི་མཉམ་དུ་ཀློག་ཡ་དེ་རེད་བ། སྦྱོར་ཀློག་ལབ་དུས་སྦྱར་བ་ལབ་དུས་སྦྱོར་ལབ་དུས་ང་ཚོ་ཚིག་སྦྱར་ལབ་ཡོད་བ། དེ་གི་དོན་དག་གཅིག་པ་རེད་ད། ཚིག་གཉིས་གསུམ་བཞི་དེ་ནི་མཉམ་དུ་མཉམ་དུ་ཀློག་ཡ་དེ་ལ་སྦྱོར་ཀློག་ཨ་ནི་སྦྱོར་ཀློག་བྱེད་མ་ཤེས་ན་ག་འདྲས་བྱས་ནས་ཀློག་དགོས་རེད། སྦྱོར་ཀློག་བྱེད་མ་ཤེས་ན་འབྲི་དེབ་བྱེད་དགོས་རེད་ཟེར། འབྲི་དེབ། འབྲི་དེབ་ལབ་དུས་ག་རེ་རེད། ཚིག་གཅིག་གཅིག་བྱས་ནས་ཀློག་ཡ་རེད་བ། ཡི་གེ་གཅིག་གཅིག་བྱས་ནས་ཀློག་ཡ་དེ་གི་མིང་ལ་ག་རེ་རེད། འབྲི་དེབ། འབྲི་དེབ། ད་དེ་རིང་ངེད་ཀྱིས་ཡང་བསྐྱར་ཁྱོད་ཚོ་ལ་འདི་བྱེད་ཡ་ཡིན་ད། ཨ་ནི་འབྲི་དེབ་བྱེད་དེ་རྗེས་ལ་སྦྱོར་ཀློག་བྱེད་ཡ་ཡིན་ད། ཁྱོད་ཚོ་ཡག་པོ་ལྟ་ཨ། ལགས་སོ། ཁ་ཡ་བཏགས་ཁྱ་ཁྱི་གི་ཁྱི་མ་ཁྱིམ། ཁ་ཡ་བཏགས་ཁྱ་ཁྱི་མ་ཁྱིམ། ཁྱི་མ་ཁྱིམ། བ་ཡ་བཏགས་བྱ། བ་ཡ་བཏགས་བྱ། ད་ང་དང་། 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 ཁྱིམ། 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 ཁྱིམ་བྱ་དང་། ཁྱིམ་ཁྱིམ་བྱ་དང་། བྱ། ཁྱིམ་བྱ། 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 དང་། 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 འའོ་བ་ཞབས་ཀྱུ་བུ། འའོ་བ་ཞབས་ཀྱུ་བུ། ར་ཀ་བཏགས། ར་ཀ་བཏགས་རྐ་ང་རྐང་། ར་ཀ་བཏགས་རྐ་ང་རྐང་། བའོ་ར་ཀ་བཏགས་རྒ་ཡ་བཏགས་རྒྱ། བའོ་ར་ཀ་བཏགས་རྒ་ཡ་བཏགས་རྒྱ། ལ་ག་ལག་ལ་ག་ལག་བའོ་ར་ཀ་བཏགས་རྒ་ཡ་བཏགས་རྒྱ། བའོ་ར་ཀ་བཏགས་རྒ་ཡ་བཏགས་རྒྱ། གའོ་ཉ་གི་གུ་གཉི་ས་གཉིས། གའོ་ཉ་གི་གུ་གཉི་ས་གཉིས། ག་ར་བཏགས་གྲ་ན་རོ་གྲོ་ག་ས་གྲོགས། ག་ར་བཏགས་གྲ་ན་རོ་གྲོ་ག་ས་གྲོགས། འདི་ང་ཚོ་ནམ་རྒྱུན་གྲོགས་པོ་གྲོགས་པོ་ལབ་ཡས་ཀྱི་ཡི་གེ་འདི་རེད་ད། ག་ར་བཏགས་གྲ་ན་རོ་གྲོ་ག་ས་གྲོགས། ག་ར་བཏགས་གྲ་ན་རོ་གྲོ་ག་ས་གྲོགས། གྲོགས་བྱེད་པ། གྲོགས། པ་ན་རོ་པོ། གྲོ་ག་ན་རོ་རོ། ར་འགྲེང་བུ། ར་འགྲེང་བུ་རེ་ད་རེད། ར་འགྲེང་བུ་རེ་ད་རེད། ཁྱིམ་བྱ། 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 དང་། དང་། འབུ། འབུ། རྐང་རྒྱ། རྐང་རྒྱ། ལག་རྒྱ། ལག་རྒྱ། གཉིས། གཉིས། གྲོགས་པོ་རེད། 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 ཁྱོད་ཚོ་ཡི་གེ་མཐོང་གི་འདུག་ཨ། བསྟན་འཛིན་ཚེ་སྐྱིད་ཡི་གེ་མཐོང་གི་འདུག་ཨ། མཐོང་གི་འདུག་མཐོང་གི་འདུག་བསྟན་འཛིན་ཚེ་སྐྱིད་ཡི་གེ་མཐོང་གི་འདུག་ན་ལག་པ་ཡར་བཀྱག་དང་། འགྲིག་ཤག་འགྲིག་ཤག་ཡི་གེ་ལ་ལྟ། ཁ་ཡ་བཏགས་ཁྱ་གི་གུ་ཁྱི་མ་ཁྱིམ། ཁ་ཡ་བཏགས་ཁྱ་གི་གུ་ཁྱི་མ་ཁྱིམ། བ་ཡ་བཏགས་བྱ། བ་ཡ་བཏགས་བྱ། ད་ང་དང་། ད་ང་དང་། ཁྱིམ་བྱ་དང་། ཁྱིམ་བྱ་དང་། འའོ་བ་ཞབས་ཀྱུ་བུ། འའོ་བ་ཞབས་ཀྱུ་བུ། ར་ཀ་བཏགས་རྐ་ང་རྐང་། ར་ཀ་བཏགས་རྐ་ང་རྐང་། བའོ་ར་ག་བཏགས་ག་ཡ་བཏགས་གྱ། བའོ་ར་ག་བཏགས་ག་ཡ་བཏགས་གྱ། ལ་ག་ལག་ལ་ག་ལག་བའོ་ར་ག་བཏགས་ག་ཡ་བཏགས་གྱ། བའོ་ར་ག་བཏགས་ག་ཡ་བཏགས་གྱ། བའོ་ག་ཡ་བཏགས་ག། བསྟན་འཛིན་ཚེ་སྐྱིད་ག་འདྲས་ཀློག་ཡིན་པ་འདི། བའོ་ར་ག་བཏགས་ག་ཡ་བཏགས། བའོ་ར་ག་བཏགས་ག་ཡ་བཏགས་རྒྱབ་བ་རྒྱབ། རྒྱབ་བ་རྒྱབ་ལ་ནི་བ་མི་འདུག་བ། བ་དེ་ལ་རྗེས་ལ་བ་མི་འདུག་བ་དེ་ལ། བའོ་ར་ག་བཏགས་ག་ཡ་བཏགས་གྱ། གྱ་ལ་ད་གྱ། གྱ། གའོ་ཉ་གི་གུ་གཉི་ས་གཉིས། གའོ་ཉ་གི་གུ་གཉི་ས་གཉིས། ར་ཀ་བཏགས་རྐ་ང་རྐང་། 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 ར་ཙ་བཏགས་རྩ་འགྲེང་བུ་རྩེ་ད་རྩེད། ར་ཙ་བཏགས་རྩ་འགྲེང་བུ་རྩེ་ད་རྩེད། ས་པ་བཏགས་སྤ་ན་རོ་སྤོ། ས་པ་བཏགས་སྤ་ན་རོ་སྤོ། ལ་ན་རོ་ལོ། ལ་ན་རོ་ལོ། ར་ཙ་བཏགས་རྩ་འགྲེང་བུ་རྩེ། ར་ཙ་བཏགས་རྩ་འགྲེང་བུ་རྩེ། ར་ཞབས་ཀྱུ་རུ། ར་ཞབས་ཀྱུ་རུ། ས་ན་རོ་སོ་ང་སོང་། ས་ན་རོ་སོ་ང་སོང་། འབུ། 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 རྐང་རྒྱ། རྐང་རྒྱ། ལག་རྒྱ། ལག་རྒྱ། གཉིས། གཉིས། རྐང་རྩེད། རྐང་རྩེད། སྤོ་ལོ། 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 རྩེད། སྤོ་ལོ། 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 རྩེ་རུ་སོང་། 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 ཨོ་ཡ། དེ་ནི། ད་ང་ཚོ་མགོ་ནས་ཀློག་གི་ཡིན་ད། སུས་ཀློག་གི་ཡིན། བསྟན་འཛིན་སྒྲོན་གསལ་ཡིན་ད། བསྟན་འཛིན་སྒྲོན་གསལ། བསྟན་འཛིན་སྒྲོན་གསལ་ཁྱོད་རང་འདི་ག་འདྲས་ཀློག་གི་ཡིན་པ། འབྲི་དེབ་བྱེད་ཡ་ཡིན་དང་སྦྱོར་ཀློག་བྱེད་ཡ་ཡིན། སྦྱོར་ཀློག། སྦྱོར་ཀློག་ལ་ནི་ཀློག་སྟངས་དེ་ག་འདྲས་རེད། སྦྱོར་ཀློག་ལ་ནི་ག་འདྲས་ཀློག་དགོས་རེད། འགྲེལ་བཤད་བརྒྱབ་པ་ཡིན་ན། ཁ་ན་ཡ། མ་རེད། སྦྱོར་ཀློག་ལ་ནི་ཡི་གེ་ག་ཚོད་ག་ཚོད་མཉམ་དུ་འདི་འདྲས་བྱས་ནས་ཀློག་པ་ལ་སྦྱོར་ཀློག་ལབ་ཀྱི་རེད་ལབ་སོང་། ཡི་གེ་གཉིས་གསུམ་དེ་འདྲས་མཉམ་དུ་སྦྱར་ནས་ཀློག་པ་དེ་ལ་ག་རེ་རེད། སྦྱོར་ཀློག་སྦྱོར་ཀློག་ལ་ནི་ག་རེ་ལབ་སོང་། ངས་ལབ་རྒྱུ་དེ་ཁྱོད་རང་ང་ལ་ཚུར་ལབ་ད། ཁྱོད་གཅིག་གཉིས་གསུམ། ཀློག་རྒྱུ་དེ་སྦྱོར་ཀློག་ལབ་ཀྱི། ད་ཁྱོད་རང་གིས་སྦྱོར་ཀློག་བྱེད་ཀྱི་ཡིན་དང་འབྲི་དེབ་བྱེད་ཀྱི་ཡིན། སྦྱོར་ཀློག་སྦྱོར་ཀློག་ལབ་དུས་ཡི་གེ་གཅིག་ཡི་གེ་ཚིག་ཡི་གེ་ཡོད་ར། ཡི་གེ་ཚིག་འདི་འདྲའི་གཉིས་གསུམ་འདི་འདྲའི་ནི་ཚུར་སྦྱར་ཞིང་མཉམ་དུ་ཀློག་ཡ་དེ་ལ་སྦྱོར་ཀློག་ལབ་རེད་ད། ལགས་སོ། ཨོ་ད་འདི་སྦྱོར་ཀློག་བྱེད་ད། ཁ་ན་ར་དང་པོ་ཁང་། མ་རེད་མ་རེད། ཁྱིམ་ལ་ད་ཁྱིམ། ཁྱོད་རང་གིས་ཡི་གེ་གཅིག་ཀློག་ར། བར་ལ་སྟོང་པ་བཞག་སྟོང་པ་ལབ་ན་ཧ་གོ་ཡོད་ག་ཁྱིམ་ལབ་ནས་སྟོང་པ་བཞག་ཁྱིམ། ཇ། དང་ལབ་ནས་དེ་འདྲས་ཀློག་ད། ཁྱིམ་ཇ་དང་ལབ་ནས་འདི་ཡག་པོ་མི་འདུག་འདི་ཀློག་སྟངས་འདི་ང་མི་གོ་ང་ཡག་པོ་མི་འདུག་ཁྱིམ། ཇ། དང་ལབ་ནས་དེ་འདྲས་ཀློག་ཡ་ཡིན་ད། ཡིན་ད་ཡང་བསྐྱར། ཁྱིམ། ཇ། དང་། དཔེ་ཡག་པོ་དཔེ་ཡག་པོ། དེ་ནས། པོ། ཁང་། ཇ། ལ། ཇ། ནི། འགྲོ། པ། པོ། རེད། གྲོགས། གྲོགས། གྲོགས་ལབ་ད། ག་ར་བཏགས་གྲ་ན་རོ་གྲོ་ག་ཟེར་གྲོགས། གྲོགས། གྲོགས་པོ་རེད། གྲོགས་པོ་རེད། དཔེ་ཡག་པོ་ཀློག་སོང་། ཨ་ནི་བསྟན་འཛིན་ཟུར་ཡོད་ཡིན་ད། བསྟན་འཛིན་ཟུར་ཡོད། བསྟན་འཛིན་ཟུར་ཡོད་ཀྱིས་འདི་སྦྱོར་ཀློག་བྱེད་ཀྱི་ཡིན་དང་འབྲི་དེབ་བྱེད་ཀྱི་ཡིན། སྦྱོར་ཀློག་སྦྱོར་ཀློག་ལ་ནི་ག་འདྲས་འགྲེལ་བཤད་རྒྱག་དགོས་རེད། འདི་མཉམ་དུ་ཀློག་ཡི་གེ་གཉིས་གསུམ་བཞི་མཉམ་དུ་སྦྱར་ནས་ཀློག་པ་དེ་ལ་སྦྱོར་ཀློག་རེད་ཟེར། ཨོ་རྗེས་མ་མི་གཞན་པ་ལ་འགྲེལ་བཤད་རྒྱག་གི་ར། མི་གཞན་པ་གིས་ཁྱེད་རང་སྐད་ཆ་དྲིས་ཀྱི་རེད་བ། ཁྱེད་རང་ཡི་གེ་སྦྱོར་ཀློག་ཤེས་ཀྱི་ཡོད་པས་ལབ་དུས་ཁྱེད་རང་གིས་ང་ཤེས་ཀྱི་ཡོད་ལབ་ཀྱི་རེད་བ། ཨ་ནི་མི་གཞན་པ་དེ་གིས་སྦྱོར་ཀློག་ལ་ནི་ག་འདྲས་ཀློག་དགོས་རེད་ལབ་ནས་ཁྱེད་རང་ལ་དྲི་བ་དྲིས་པ་ཡིན་ན། ཨ་ནི་ཁྱོད་རང་གིས་འགྲེལ་བཤད་རྒྱག་དགོས་རེད་བ། ཡི་གེ་གཉིས་གསུམ་བཞི་དེ་འདྲས་མཉམ་དུ་ཚུར་སྦྱར་ནས་ཀློག་པ་དེ་ལ་སྦྱོར་ཀློག་རེད། ཨོ་ཡ་ད་བསྟན་འཛིན་ཟུར་ཡོད་སྦྱོར་ཀློག་བྱེད་ཡ། ཁྱིམ་ཇ་དང་། བུ་ཁང་། བྱེད། རྒྱ། རྒྱ། ལག་ཡ། དེ་ནས། ཉལ་ཁང་། རྩེད་མོ། རྐང་རྩེད་སྤོ་ལོ་རྩེ། རྩེ་སོ། རྩེ། རུ། སོ། སོང་། དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། དེ་ནས། སུས་ཀློག་གི་ཡིན་པ། དེ་རྗེས་ལ། བསྟན་འཛིན་ཚེ་སྐྱིད་ཡིན་ད། བསྟན་འཛིན་ཚེ་སྐྱིད། བསྟན་འཛིན་ཚེ་སྐྱིད་སྦྱོར་ཀློག་བྱེད་ཀྱི་རེད་དང་འབྲི་དེབ་བྱེད་ཀྱི་རེད། མགོ་ནས་ཀློག་ཡ་ཡིན་ད། བསྟན་འཛིན་ཚེ་སྐྱིད་འབྲི་དེབ་རེད་བ། འབྲི་དེབ་ལ་ནི་ག་རེ་རེད་ལབ་ན་འགྲེལ་བཤད་ག་འདྲས་སེ་རྒྱག་དགོས་རེད། ག་ཡ་བཏགས་གྱ་གི་གུ་གྱི་མ་གྱི་ལ་འདི་ལྟ་གཅིག་གཅིག་ཡི་གེ་གཅིག་གཅིག་ཡི་གེ་རྐང་རེ་རེ་ཡང་མིན་ན་ཡི་གེ་གཅིག་གཅིག་ཀློག་ཡ་དེ་ལ་འབྲི་དེབ་རེད། ད་བསྟན་འཛིན་ཚེ་སྐྱིད་ཀྱི་འབྲི་དེབ་ཡིན་ད། ག་ཡ་བཏགས་གྱ་གི་གུ་གྱི་མ་གྱིམ། བ་ཡ་བཏགས་བྱ་ད་ང་དང་། ཁྱིམ་བྱ་དང་། འ་འོ་བ་ཞབས་ཀྱུ་བུ། ར་ག་བཏགས་རྒ་ང་རྒང་། བོ་ར་ག་བཏགས་བྷ་ཡ་བཏགས་བྱ། ལ་ག་ལག་བོ་ར་ག་བཏགས་བྷ་ཡ་བཏགས་བྱ། ག་འོ་ཉ་གི་གུ་ཉི་ས་གཉིས། ག་ར་བཏགས་གྲ་ན་རོ་གྲོ། ག་ས་གྲོ། བ་ན་རོ་བོ། ར་འགྲེང་བུ་རེ། བོ། ར་འགྲེང་བུ་རེ་ད་རེད། ད་འདི་ལ་འོ་ར་དེ་ནི་ཚེ་སྐྱིད། འབུ་ལབ་ནི་ར་སྟོང་པ་དེ་བཞག་དགོས་རེད། ད་འདི་བར་དེ་ལ་གེབ་སྟོང་པ་དེ་བཞག་ར་བ། འབུ། རྐང་། རྒྱ། ལག་རྒྱ། གཉིས། གྲོགས། པོ། རེད། དེ་འདྲས་བྱས་ནས་ཀློག་དང་། དེ་ནས་ཚིག་གི་མགོ་ནས། འབུ། ཁ་ཡོད། ཨའོ་པ་འབུ། ར་ཀ་བཏགས་རྐ་ང་རྐང་ང་རྐང་། འབུ་རྐང་། འབུ་རྐང་། ཞབས་ལ། རྒྱ། ལག་ལ། རྒྱ། རྒྱ། གཉིས། གྲོགས། པོ། པོ། རེད། རེད། ཨོ་ཡ་ད་འགྲིག་སོང་། ཐུགས་རྗེ་ཆེ། འདི་རྗེས་ལ་སུ་ཀློག་གི་ཡིན་པ། བསྟན་འཛིན་སུས་ཀློག་ཚར་རེད། ད་བསྟན་འཛིན་སྟོབས་ལྡན་ཡིན་ད། བསྟན་འཛིན་སྟོབས་ལྡན། ཁྱོད་སྦྱོར་ཀློག་བྱེད་ཀྱི་རེད་དང་འབྲི་དེབ་བྱེད་ཀྱི་རེད། སྦྱོར་ཀློག་ཨ་ནི་སྦྱོར་ཀློག་ལ་ནི་ག་རེ་རེད་ལ་ནི་འགྲེལ་བཤད་ག་འདྲས་རྒྱབ་དགོས་རེད། སྦྱོར་ཀློག་ལ་ནི་གཉིས་གཉིས་ཀློག་གི་རེད། ཡི་གེ་གཉིས་གསུམ་བཞི་ལ་ད། ཡི་གེ་གཉིས་གསུམ་བཞི་མཉམ་དུ་སྦྱར་ནས་ཀློག་དགོས་རེད། ད་འདི་ནི་སྦྱོར་ཀློག་ཡིན་ད། རྒྱ་དང་འབུ་རྐང་ཞབས་ལ། རྒྱ་གཉིས་རྐང་པོ་རུ་སོང་། དཔེ་ཡག་པོ་ཀློག་སོང་། ཨ་ནི་འདི་རྗེས་ལ། འདི་རྗེས་ལ། སྒྲོལ་མ་སྐྱབས། སྒྲོལ་མ་སྐྱབས་ཡིན་ད། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། སྒྲོལ་མ་སྐྱབས་ཀློག་ཡ་ཡིན་ད་ཁྱེད་རང་། ཁྱོད་སྦྱོར་ཀློག་བྱེད་ཀྱི་རེད་དང་འབྲི་དེབ་བྱེད་ཀྱི་རེད། ང་ཚོ་ཡི་གེ་སྦྱོར་ཀློག་དང་འབྲི་དེབ་གཉིས་ཡོད་རེད་བ། སྦྱོར་ཀློག་དང་འབྲི་དེབ་གཉིས་ཡོད་དུས་ཁྱོད་ཀྱིས་འབྲི་དེབ་བྱས་ནས་ཀློག་གི་ཡིན་དང་སྦྱོར་ཀློག་རྒྱག་གི་ཡིན། ག་འདྲས་ཀློག་གི་ཡིན། ག་རེ་བྱས་སོང་། སྒྲོལ་མ་སྐྱབས། སྒྲོལ་མ་སྐྱབས་བརླག་སོང་། དེ་ནས་བསྟན་འཛིན་སྒྲོན་གསལ་ག་རེ་བྱེད་ཀྱི་ཡོད། བསྟན་འཛིན་སྒྲོན་གསལ། བསྟན་འཛིན་སྒྲོན་གསལ་ཀློག་གི་ཡིན་པས་འདི། ཀློག་ཡིན། བསྟན་འཛིན་སྒྲོན་གསལ་གྱིས་ཀློག་ད། ཁྱིམ་བཞི་དང་བུ་རྐང་རྒྱབ་ལ། རྒྱ་གཉིས་རྐང་རྩེད་པོ་ལོ་རྩེ་རུ་སོང་། དཔེ་ཡག་པོ་ཀློག་སོང་། ཨ་ནི་བསྟན་འཛིན་ཟླ་གསལ་ཡིན་ད། བསྟན་འཛིན་ཟླ་གསལ། བསྟན་འཛིན་ཟླ་གསལ་ཡང་བསྐྱར་མགོ་ནས་ཀློག་ད་འདི་ནི། ཁྱིམ་བྱ་དང་ཕྲུ་རྐང་། ར་ཀ་བཏགས་རྐ་ར་བཏགས་རྐྱ་རྐྱར་ལ། རྐྱར་ལ། ར་ཀ་བཏགས་རྐ་ར་ཀ་བཏགས་རྐ་ཡ་བཏགས་རྐྱ་རྐྱར་ནི། ར་ཀ་བཏགས་རྐང་རྩེད་སྤོ་ལོ་རྩེ་རུ་སོང་། དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། ཨ་ནི། བསྟན་འཛིན་ཚེ་སྐྱིད་ག་རེ་བྱེད་ཀྱི་ཡོད། བསྟན་འཛིན་ཚེ་སྐྱིད། བསྟན་འཛིན་ཚེ་སྐྱིད་རོགས། ཁྱོད་རོགས་པ་སུ་རེད། ཁྱོད་རོགས་པ། ཨ་ནི། ཁྱོད་བསྟན་འཛིན་ཚེ་སྐྱིད་ཁྱོད་རང་གི་རོགས་པ་སུ་ཡོད་ནང་ལ། ནང་ལ། རོགས་པ་མེད། ཁྱོད་རང་སྤུན་ཀྱག་ཡོད་མ་རེད་པས་འཁྲིས་ལ། ང་ཅོ་ཅོ་ཅོ་ཡོད་རེད། ཅོ་ཅོ་མཐོང་ཡ་མི་འདུག་ཨ་ག་བ། ནི་པཱ་ལགས་མ་ཉལ་ཁང་ནང་ཡིན་པ་ཐལ། ཨ་ནི། ནི། སྒྲོལ་མ་སྐྱབས་ཡི་གེ་ཀློག་ཚར་མ་སོང་། ཨ་ཕ། ཨ་ནི་ད་ལྟ་ཁྱོད་ཚོ་ཡི་གེ་དེ་མཐོང་གི་མི་འདུག་ཨ་ཡི་གེ། མཐོང་གི་མི་འདུག་ཨ་ཡ། ད་ཡི་གེ་མཐོང་གི་འདུག་གས། མཐོང་གི་འདུག་མཐོང་གི་འདུག་མཐོང་གི་འདུག་ཨ་ཡ། ཨ་ནི་འདི་ཡིན་ད། སྒྲོལ་མ་སྐྱབས་ལགས། སྒྲོལ་མ་སྐྱབས་ལགས་འདི་ནི་ཀློག་ཡ་ཡིན་ད། བུ་གང་ལ་ལག་ཇ་ཡི་ཨ་མ་ང་ལ་རོགས་བྱོས་དང་། ཕྱིན་ཆད་ང་ཁྱུར་མིད་བཏང་སོང་ཞེས་བཤད་ནས་ངུས། ཨ་ནི་བོད་ཡིག་ཀློག་སྟངས་ལ་སྦྱོར་ཀློག་དང་འབྲི་དེབ་གཉིས་ཡོད་རེད། སྦྱོར་ཀློག་ལབ་ན་ཡི་གེ་འདི་འདྲས་ཡོད་རེད་བ། ཡི་གེ་འདི་འདྲས་གཉིས་གསུམ་བཞི་འདི་ནི་མཉམ་དུ་སྦྱར་ཞིག་ཀློག་ཡ་འདི་ལ་སྦྱོར་ཀློག་དཔེར་ན་བུ་རྐང་ཇ་ལག་ཇ་ཡེ་ལབ་ནས་ཁ་ཐུག་དེ་འདྲས་སྦྱར་ནས་ཀློག་སོང་བ་ཡིན་ན། སྦྱོར་ཀློག་རེད་ད། སྦྱོར་ཀློག་ཁྱོད་ཚོ་འདི་དྲན་པ་མ་བརྗེད་པ་བྱེད་ཨ། ཨ་ནི་འབྲི་དེབ་ལབ་པ་ཡིན་ན་ཡི་གེ་གཅིག་གཅིག་བྱས་ནས་ཀློག་ཡ་ཅིག་ཡོད་རེད་བ། ཡི་གེ་གཅིག་གཅིག་བྱས་ནས་དཔེར་ན་འའོ་བ་ཞབས་ཀྱུ་བུ། ཨ་ནི་ར་ཀ་བཏགས་རྐ་ང་རྐང་། བའོ་ར་ཀ་བཏགས་རྒ་ཡ་ད་རྒྱ་ལབ་ནས་ཀློག་པ་ཡིན་ན་འབྲི་དེབ་རེད། འབྲི་དེབ། ཨ་ནི་དང་པོ་ང་ཚོ་ཡི་གེ་སྦྱང་དུས་འབྲི་དེབ་མང་པོ་བྱེད་དགོས་ཡོད་རེད། འབྲི་དེབ་མང་པོ་བྱས་ན་ག་རེ་ཕན་གྱི་རེད། སྦྱོར་ཀློག་བྱེད་ཡ་ལ་ཡག་པོ་ཕན་གྱི་རེད། སྦྱོར་ཀློག་ཡག་པོ་བྱེད་ཀྱི་ཡོད་རེད་ད། སྦྱོར་ཀློག་བྱས་ནས་ཀློག་མ་ཤེས་ན་ང་ཚོ་ག་རེ་བྱེད་དགོས་རེད། འབྲི་དེབ་བྱེད་དགོས་རེད། དཔེར་ན། རྐང་ཇ་ལབ་ནས་ཀློག་མ་ཐུབ་ན་ཨ་ནི་འབྲི་དེབ་བྱེད་དགོས་ཡོད་རེད། ར་ཀ་བཏགས་རྐང་ང་རྐང་། བའོ་ར་ཀ་བཏགས་རྒ་ཡ་ད་རྒྱ། རྐང་རྒྱ་ལབ་ནས། ཨ་ནི་ཡང་དེ་ལག་ཇ་ལབ་ནས་སྦྱོར་ཀློག་བྱེད་མ་ཐུབ་ན་འབྲི་དེབ་བྱེད་དགོས་ཡོད་རེད། ལ་ག་ལག་བའོ་ར་ཀ་བཏགས་རྒ་ཡ་ད་རྒྱ། ལག་རྒྱ་ལབ་ནས། ཁྱོད་ཚོ་བོད་ཡིག་ཀློག་སྟངས་ཤེས་ས་རེད་པས། ཤེས་ས་རེད། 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 ད་རྣམ་རྒྱལ་ཚེ་སྒྲུབ་ལགས། ཁྱོད་རང་བོད་ཡིག་ཀློག་གི་ཡིན་པས། ཁྱོད་རང་ནང་ལ་ཡོད་དང་ཕྱི་ལོགས་ལ་ཡོད། ག་བ་ལ་ཡོད། ཨོ་ད་ད་ལྟ་བོད་ཡིག་ཀློག་སྟངས་གཉིས་ངེད་ཀྱིས་ངོ་སྤྲོད་བྱས་སོང་ཨ། ཁྱེད་རང་འབྲི་དེབ་བྱེད་ཀྱི་ཡིན་དང་སྦྱོར་ཀློག་བྱེད་ཀྱི་ཡིན། ཁྱོད་རང་ག་འདྲས་ཀློག་གི་ཡིན་པ། བཀྲ་ཤིས་ཤོག་ཁྱོད་རང་སྦྱོར་ཀློག་བྱེད་ཀྱི་རེད་དང་འབྲི་དེབ་བྱེད་ཀྱི་རེད། དང་པོ་འདི་ལབ་ད། ང་ཧོ་མ་སུ་ད་ལྟ་འདི་འདྲ་ཡག་པོ་བྱེད་འདུག་གི་སྦྱོར་ཀློག་ང་འདི་འདྲ་ཡག་པོ་བྱེད་འདུག་མེད་ར། འབྲི་དེབ་ང་ཡག་པོ་བྱེད་འདུག་ང་ཧོ་མ་སུ། ཨོ་འབྲི་དེབ་ང་ནི་འབྲི་དེབ་བྱེད་ཀྱི་ཡིན། ཡང་མིན་ན་འབྲི་དེབ་བྱེད་སྦྱོར་ཀློག་བྱེད། འབྲི་དེབ་དང་སྦྱོར་ཀློག་མཉམ་དུ་བྱེད་ཀྱི་ཡིན་ལབ་པ་རེད་ད་ཁྱེད་རང་གིས། མཉམ་དུ་བྱེད་ཨོ་ལོ། ཨོ་ཡ་མཉམ་དུ་བྱེད་ཨ། ད་དཔེ་ཡག་པོ་འདུག་འའོ་བ་ཞབས་ཀྱུ་བུ། ར་ཀ་བཏགས་རྐ་ང་རྐང་། ག་བཏགས་ག་ཡ་བཏགས་གྱ། བུ་རྐང་གྱ་རྒྱ་ཡིན། ང་རོགས། ར་ན་རོ་ག་ས་རོགས། བ་ བྲོ་ས་བྱོས། རོགས་བྱོས་རང་དང་། རོགས་བྱོས་དང་། རོགས་བྱོས་ལ། རོགས་པ་བྱེད། རོགས་པ་བྱེད་རོགས་བྱེད་ད་ལབ་ཀྱི་ཡོད་རེད། རོགས་བྱོས་དང་། རོགས་པ། རོགས་པ་བྱེད་རོགས་བྱེད་ད། ང་ལ་རོགས་བྱོས་དང་། ཁྱེ། ཁ་ད་ཁྱ་གི་གུ་ཁྱི་མ་ཁྱིམ། བ་ད་བྱ་ས་བྱ། ག། ག་ཡ་ད་གྱ་ཞབས་ཀྱུ་གྱུ་ར་གྱུར། མ་འགྲེང་བུ། མ་གི་གུ་མི་ར་མིད། དེ་ནས། མི་ད་མིད། བའོ་ཏ་ང་བཏང་། ས། ས་ན་རོ་སོ་ང་སོང་། དེ་ནས། ཞ། ཞ་འགྲེང་བུ་ཞེ་ས་ཞེས། ན་ས་ནས། ང་ཡ། ང་ཞབས་ཀྱུ་ངུ་ས་ངུས། འགྲིག་ཤག་ཡག་པོ་ཀློག་འདུག་ཐུགས་རྗེ་ཆེ། དེ་ནས་བསྟན་འཛིན་ཤིས་བཟང་ཡིན་ད། བསྟན་འཛིན་ཤིས་བཟང་། བསྟན་འཛིན་ཤིས་བཟང་ལགས། བསྟན་འཛིན་ཤིས་བཟང་ཁྱོད་རང་སྦྱོར་ཀློག་བྱེད་ཀྱི་ཡིན་དང་འབྲི་དེབ་བྱེད་ཀྱི་ཡིན། སྦྱོར་ཀློག་སྦྱོར་ཀློག་ཡག་པོ་ཡིན་ད། འ་བོ་བ་ཞབས་ཀྱུ་བུ། ར་ཀ་བཏགས་རྐ་ང་རྐང་། བ་འོ་ར་ག་བཏགས་རྒ་ཡ་བཏགས་རྒྱ་ཞབས་ཀྱུ། ག་ཡ་བཏགས་གྱ་ཞབས། ལག་ག་ལག་བ་འོ་ར་ག་བཏགས་རྒ་ཡ་བཏགས་རྒྱ། ཡ་གི་གུ་ཡི་ས་ཡིས། ཨ་མ་མ། ཨ་མ་ང་ལ། ར་ན་རོ་རོ་ག་ས་རོགས། བ་ཡ་བཏགས་བྱ་ན་རོ་བྱོ་ས་བྱོས་དང་། བ་ཡ། བ། དེ་ནི་ཤེས་ན་བ་ཡ་བཏགས་བྱ་རེད་ད། བ་ཡ་བཏགས་བྱ། བ་ཡ་བཏགས་བྱ། བྱོ་ས་བྱོས་དང་ང་དང་། ག་ཡ་བཏགས་གྱ། གི་གུ་གི་མ་གྱིམ། བ་ཡ་བཏགས་བྱ་ས་བྱས་ང་། ག་ཡ་བཏགས་གྱ་ར་གྱུར། མ་ན་མ་གི་གུ་མི། ཁ། དེ་ནི་ཤེས་ན་ཁ་ཡ་བཏགས་ཁྱ་ཞབས་ཀྱུ། ཁྱུ་ར་ཁྱུར། མ་གི་གུ་མི་ད་མིད། བ་འོ་ཏ་ང་བཏང་། ས་ན་རོ། ས་ན་རོ་སོ་ང་སོང་། ཞ་འགྲེང་བུ་ཞེ་ས་ཞེས། བ་འོ་ཤ་ད་བཤད། ན་ས་ནས། ང་ཞབས་ཀྱུ་ངུ་ས་ངུས། དེ་ནས་ཨ་ནི་ད་ཡི་གེ་འདི་གཅིག་གཅིག་བྱས་ནས་ཀློག་ཐུབ་ཀྱི་རེད་པས། བུ། རྐང་། རྒྱ། རྐང་། བུ། རྐང་། དེ་ནས། རྒྱ། ལག་རྒྱ། ཡི། ཡི། ཨ། ཨ། མ། མ། ང། ང། ལ། ང་། ནི། རི། རོགས། རོགས། བྱོས། བྱོས། དང་། དང་། ཁྱིམ། ཁྱིམ། ས། ཁྱིམ། ཁྱིམ། བྱེས། ཁྱིམ་བྱེས། ང་། ང་། ཁྱེར། ཁྱུར། མེད། མེད། བཏང་། བཏུང་། ཞེས། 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 ནས། ནས། ངུས། ཨོ། དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། ཨ་ནི་ཁྱེད་ཚོ་དཀའ་ལས་ཁག་སོང་ངས་དེ་རིང་། དཀའ་ལས་ཁག་མ་རེད། དཀའ་ལས་ཁག་མ་སོང་། དཀའ་ལས་སྤུས་དག་ཁག་ཡིན་ས་རེད་ད་རེད། རེད། ཡ་དེ་ནས། ད་དེའི་རྗེས་ལ་ཁྱོད་ཚོ་ག་རེ་བྱེད་ཀྱི་ཡིན།